ད་དེ་ནས་གཉིས་པ་སྒྲུབ་མ་ཐུབ་ན་སྐྱོན་ག་རེ་ཡོད་རེད་ཟེར་དེ་རེད། བླ་མའི་བཀའ་ཚུལ་བཞིན་དུ་མ་བསྒྲུབ་ན་སྐྱོན་ག་རེ་ཡོད་རེད་ཟེར་དེ་རེད། དེ་འདྲ་ཡིན་ད་ད་གིན་གོང་དུ་ཞུས་པ་ནང་བཞིན་བླ་མའི་བཀའ་ཟེར་ཡག་དེ་ཡང་ཨ་ནི་བླ་མ་མཚན་ལྡན་ཅིག་གི་བཀའ་ཡིན་པ་བྱས། བླ་མ་མཚན་ལྡན་ཅིག་གིས་བཀའ་གནང་ཡོང་དུས་ཙང་ནི་གཙོ་བོ་ད་སྡིག་སྤོང་དགེ་སྒྲུབ་ཀྱི་ད་གང་ལྟར་འགྲོ་སྟངས་དེ་ལས་མ་འདས་པ། གང་ལྟར་དམ་པའི་ཆོས་ཀྱི་བསླབ་བྱ། ཕར་ལྟ་ས་ལ་དམ་པའི་ཆོས་ཀྱི་བསླབ་བྱ་འདྲ་པོ་ཆགས་ཀྱི་མེད་པ་ཡིན་ན་ཡང་དོན་དུ་དམ་པའི་ཆོས་ཀྱི་བསླབ་བྱ་འདྲ་པོ་ཆགས་བསྡད་པ་དེ་འདྲ་ཡང་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་མ་ཉན་པ་བྱས་བྱས་དེའི་བཀའ་དང་འགལ་བ་བྱས་པ་ཡིན་ན་ཨ་ནི་བླ་མའི་གསུང་ལ་མ་གུས་པ་འགྱུར་གྱི་ཡོད་པ་ཡིན་དུས་ཙང་ནི་སྡིག་པ་ཡོད་པ་བྱས། སྡིག་པ་ཡོད་པ་ཙམ་དུ་མ་ཟད་པའི་གི་ད་དམིགས་བསལ་དུ་ཡང་བླ་མའི་བཀའ་དང་འགལ་བ་བྱས་དེ་ལ་ཡང་ཁོ་གཉིས་འདུག་བ། འགྲོ་སྟངས་ར་གཉིས་འདུག་བ། གཅིག་དེ་བླ་མའི་བཀའ་ལ་དཔེ་དངོས་གནས་དྲང་གནས་ཀྱི་ཅིག་བླ་མའི་བཀའ་དང་འགལ་བ་བྱས་བསམ་ནས་དཔེ་རྐང་བཙུགས་ནས་ཅིག་ག་རེ་བསམ་པ་ངན་པའི་སྒོ་ནས་ཟེར་མ་རེད་པས། ཀུན་སློང་ངན་པའི་སྒོ་ནས་ཅིག་བླ་མའི་བཀའ་དང་འགལ་བ་བྱས་ཅིག་དང་། ཡང་བླ་མའི་བཀའ་དང་འགལ་བ་ཟེར་ཡ་དེ་ཀུན་སློང་ངན་པ་དེ་འདྲ་གང་ཡང་མེད་པ་ཡིན་ན་ཡང་ཡང་ཅིག་བླ་མའི་བཀའ་དང་འགལ་ཤོར་བ་ཟེར་ན་འདྲ་འདུག་སོ་སོས་གཟབ་གཟབ་མ་བྱས་པ་བྱས་བྱས་ལ་ཡང་བླ་མའི་གི་བཀའ་སྒྲུབ་མ་ཐུབ་པ་དེ་འདྲས་བྱུང་བ་དེ་འདྲས་ཅིག་གཉིས་ཡོང་བསྡད་འདུག་དང་པོ་དེ་ད་ཁོ་སྡིག་པ་ཆེན་པོ་ཡིན་པ་བཤད་མ་དགོས་པ་རེད་པ། གཉིས་པ་དེ་སོ་སོའི་གི་ཀུན་སློང་ངན་པ་དང་བསམ་པ་ངན་པ་གང་ཡང་མེད་པ་ཡིན་ན་ཡང་བླ་མའི་བཀའ་བཞིན་དུ་སྒྲུབ་མ་ཐུབ་པ་དེ་འདྲས་བྱུང་བའི་ཁ་ཐུག་ལ་ཡང་དེ་འདྲས་ཀྱི་ཡང་རྟེན་འབྲེལ་གྱི་དབང་གིས་ཏོག་ཙམ་ཅིག་རྟེན་འབྲེལ་འཆུག་སོང་བ་འདྲ་བོ་རེད་པ། རྟེན་འབྲེལ་འཆུག་སོང་བ་ཡིན་དུས་ཙང་ནས། དེ་ལ་བརྟེན་ནས་སློབ་མ་དེ་གི་ད་ཚེ་ཡིན་ནའང་འདྲ། ཉམས་ལེན་ཡིན་ནའང་འདྲ། མཛད་པ་འཕྲིན་ལས་ཡིན་ནའང་འདྲ། དེ་ཚོ་ལ་ཡང་བར་ཆད་ཅུང་ཟད་ཅུང་ཟད་བྱུང་བསྡད་པ་འདྲ་བོ་དེ་འདྲ་ཡང་མང་པོ་ཞེ་དྲག་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་བླ་མའི་བཀའ་ལ་བརྩི་དགོས་ཟེར་ཡ་དེ་ཁོ་རང་རྒྱུ་མཚན་དེ་འདྲས་མང་པོ་ཅིག་བཤད་ཡ་ཡོད་རེད་མ་གཏོགས་ཡང་དེ་ག་ཚོད་ཅིག་རྒྱུ་མཚན་གང་ཡང་མེད་པ་ལ་ཡ་ཡིན་གཅིག་མིན་གཅིག་བླ་མའི་བཀའ་ལ་བརྩི་དགོས་རེད། མ་བརྩིས་ན་འགྲིག་གི་མ་རེད་ཟེར་བྱས་ཁྲིམས་དང་སྒྲིག་གཞི་བཞག་བསྡད་པ་འདྲ་པོ། བཙན་པོ་དབང་ཡོད་བྱས་ནས་ཅིག་གི་བཙན་པོ་དབང་ཡོད་ཨུ་ཚུགས་བྱས་བཞག་པ་འདྲ་པོ་དེ་འདྲས་ཅིག་ལ་བརྩི་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་ཅིག་བླ་མའི་བཀའ་ལ་བརྩི་མ་བརྩི་ཟེར་ཡ་དེ་ལ་ཡང་ཁོ་དེ་འདྲས་ཀྱི་ཅིག་ག་རེ་ཞུ་རེད། རྒྱུ་མཚན་དང་ལྡན་པ་ཟེར་ན་ཡང་འདྲ་འདུག་ཁོ་རང་ལ་ཡང་ཅིག་ག་རེ་ཞུ་རེད། ང་རང་ཚོ་ཀྲུང་མ་སོང་ན་ད་ག་རེ་ལབ་དགོས་རེད། ད་དེ་ལས་ནོ་ལེཇ་ཟེར་མ་རེད་པས། ཁོ་ལ་ཤེས་བྱ་ཡོན་ཏན་བསླབ་བྱ་མང་པོ་ཅིག་ལེན་ཡ་ཡོད་བསྡད་པ་རེད་འདུག་བ། མ་གཏོགས་ད་ག་ཟེ་བླ་མའི་བཀའ་ལ་བརྩི་དགོས་རེད་ཟེར་གྱི་ལྐུགས་པ་ཨུ་ཚུགས་རྒྱག་བསྡད་པའི་བཟོ་ཅིག་རེད་མི་འདུག་ད་དེ་ལ་ཡང་ངས་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན་རེད་པ། དཔེ་མཚོན་ཁ་ཤས་ཞུས་པ་ཡིན་ན་དེ་གསལ་རུ་འགྲོ་གི་རེད་བསམ་དྲན། དེ་ལ་ཡང་ཨ་ནི་ཚལ་པ་བཀའ་བརྒྱུད་ཡོད་རེད་པ། ཚལ་པ་བཀའ་བརྒྱུད་ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་བྱས་ད་བཤད་སྲོལ་ཅིག་ཡོད་རེད་པ། དེའི་དབང་དུ་བྱས་པ་ཡིན་ན་ཨ་ནི་ཆེ་བཞི་གི་ནང་ལོགས་ལ་ཡང་གཅིག་དེ་ཚལ་པ་བཀའ་བརྒྱུད་རེད་པ། ཚལ་པ་བཀའ་བརྒྱུད་ཀྱི་བསྟན་པའི་སྲོལ་འབྱེད་དེ་ཞང་ཚལ་པ་རེད་པ། ཞང་ཚལ་པའི་གི་གདན་ས་དེ་ཞང་ཚལ་པ་ཁོ་རང་གི་སློབ་མ་ནམ་མཁའ་འོད་ཟེར་ཡ་དེ་ལ་ཡ་གཏད་དགོས་དགོངས་འདུག་བ། དེ་གདན་ས་བདག་པོ་མ་འོངས་པ་ལ་ཁོང་དགོངས་པ་རྫོགས་པའི་རྗེས་ལ་གདན་ས་བདག་པོ་རྒྱག་མཁན་དེ་ནམ་མཁའ་འོད་ཟེར་ཡ་དེ་ལ་བདག་པོ་རྒྱབ་བཅུག་དགོས་དགོངས་བྱས། ཨ་ནི་ཐེངས་གཅིག་ལ་ཡང་ཞང་ཚལ་པའི་གི་ནམ་མཁའ་འོད་ལ་ཡང་བདེ་མཆོག་གི་དབང་ཅིག་བསྐུར་གནང་། ཨ་ནི་དབང་དེ་ཚར་བའི་རྗེས་ལ་ཡང་ངའི་གི་གདན་ས་དེ་ཨ་ནི་ཁྱོད་རང་ལ་ཡང་སྤྲད་གི་ཡིན། དེ་འདྲ་ཡིན་ན་ཁྱོད་རང་གི་བདག་པོ་རྒྱོབ་ཤོག་ཅེས་གསུངས་འདུག་བ། དེ་ལ་ཡང་ཨ་ནི་ནམ་མཁའ་འོད་ཀྱིས་ག་རེ་ཞུས་འདུག་ཟེར་ན། ད་ང་པའི་བསོད་ནམས་མ་བསགས་པ་སོང་མ་རེད་པས། ད་གང་ལྟར་ཅིག་ང་རང་པའི་བསོད་ནམས་ཆུང་ཆུང་རིགས་ཅིག་ཡིན་པ་ཡིན་དུས་ཙང་ནས་བླ་མའི་གི་རྣམ་ཐར་ནང་བཞིན་བསྐྱངས་ཐུབ་མ་རེད། བླ་མ་ཁྱེད་ནང་བཞིན་ཅིག་གི་མཛད་པ་འཕྲིན་ལས་དེ་འདྲ་བསྐྱངས་ཐུབ་མ་རེད། ད་དེ་ལས་ང་རང་ཚེ་འདི་ལ་ཅིག་སྒྲུབ་པ་ཉམས་ལེན་ཅིག་བྱེད་ཐུབ་ན་བསམ་པ་རེད་པ་ཅིག་དེ་འདྲ་ཅིག་བསམ་བློ་ཅིག་ཡོད། དེ་ནི་སྐྱེ་བ་ཕྱི་མ་དེ་ལ་ཡང་ཨ་ནི་རིན་པོ་ཆེ་ཁྱེད་ནང་བཞིན་སེམས་ཅན་གྱི་དོན་བྱེད་ཐུབ་མཁན་ཅིག་ཡོང་ཨ་ཅིག་གི་དེ་འདྲའི་གི་སྨོན་ལམ་བཏབ་པ་ཡིན་མ་གཏོགས། ད་ཚེ་འདི་ལ་ཡང་ཨ་ནི་གཞན་དོན་ཞེ་དྲག་གཙོ་བོ་ཅིག་སྒྲུབ་པ་ཉམས་ལེན་རང་ལ་ཡང་ཨ་ནི་འབད་རྩོལ་བྱེད་འདོད་འདུག་ཞུས་འདུག་བ། ཨ་ནི་སྐབས་དེ་དུས་ཙང་ནས་ཞང་ཚལ་པའི་གི་ནམ་མཁའ་འོད་ལ་ག་རེ་གསུངས་འདུག་ཟེར་ན། བྱང་ཆུབ་སེམས་དཔའ་ཟེར་ཡ་དེ་སེམས་ཅན་གྱི་དོན་མ་གཏོགས་པ་གཞན་ཅིག་རང་ཉིད་གཅིག་པུའི་གི་ཅིག་ཞི་བདེའི་གི་བློ་བསམ་པ་རང་ཉིད་གཅིག་པུ་ཅིག་བྱང་ཆུབ་ཐོབ་ན་བསམ་བསམ་རོ། ཡང་ན་རང་ཉིད་གཅིག་པུ་ཞི་བདེ་བྱུང་ན་བསམ་བསམ་རོ། དེ་འདྲའི་གི་བློ་སྐྱེ་སྲིད་གི་མ་རེད། བློ་སྐྱེ་ཡ་ཡོད་མ་རེད། ཨ་ནི་ཐེག་དམན་ཉན་རང་གི་ཞི་གནས་ལ་མི་ཚེ་བསྒོམས་པ་ཡིན་ན་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་ཐོབ་ཀྱི་མ་རེད། དེ་འདྲ་ཡིན་དུས་སེམས་ཅན་གྱི་དོན་བྱེད་དགོས་རེད་ཅེས་གསུངས་བྱས། ད་གང་ལྟར་ཁོང་ལ་ཡང་གདམས་ མ་ལུས་པ་གནང་། དེ་འདྲ་བྱས་ནས་ད་ཁོ་དམིགས་བསལ་བཀའ་བཀྱོན་ཟེར་ད་གས་གནང་ཡོད་ས་མ་རེད། ཡིན་ན་ཡང་ནམ་མཁའ་འོད་ཀྱིས་ཞང་ཚལ་པའི་གི་གདན་ས་མ་བསྐྱངས་པ་བྱས། ཨ་ནི་བླ་མའི་གི་གདན་ས་བསྐྱངས་བྱས་བྱས་དེ་འདྲའི་གི་པའི་བཀའ་གལ་ཆེན་པོ་ཞེ་པོ་ཅིག་གནང་བ་ཡིན་དུས་ཙང་ནས་དེ་བླ་མའི་བཀའ་དེ་བཅག་པ་དེ་ལ་བརྟེན་བྱས་ནས་སྐུ་ཚེ་ལ་ཡང་བར་ཆད་བྱུང་ནས་སྐུ་ཚེ་ཐུང་ཐུང་མ་གཏོགས་བཞུགས་མ་ཐུབ་པ་བྱས། ད་ག་ནང་བཞིན་གྱི་སྣོད་ལྡན་གྱི་སློབ་མ་ཡང་ཨ་ནི་ཁ་ཤས་ཤིག་མ་གཏོགས་ཞེ་དྲག་མ་བྱུང་བ་ཡིན་དུས་ཙང་ནས་མཛད་པ་འཕྲིན་ལས་ཞེ་དྲག་རྒྱས་པོ་མ་བྱུང་བ་རེད། ཡིན་ན་ཡང་ཞང་ཚལ་པའི་གི་ཨ་ནི་ད་ལྟ་ནམ་མཁའ་འོད་ཟེར་ཡ་དེ་མ་འོངས་པ་ལ་ཡང་ཁོང་གི་སྐུ་རྗེས་མ་དེ་ལ་ཡང་ནམ་མཁའ་རྣམ་པར་རོལ་པ་ཞེས་བྱ་བ་གི་སངས་རྒྱས་ཅིག་ལ་ཡང་འགྱུར་བའི་གི་ལུང་བསྟན་ཚུལ་ད་ཚལ་པ་བཀའ་བརྒྱུད་ཀྱི་རྣམ་ཐར་ནང་ལ་འབྱུང་བསྡད་ཡོད་རེད། ད་ལྟ་ནམ་མཁའ་འོད་ཟེར་ཡ་དེ་མ་འོངས་པ་ལ་སྐུ་ཚེ་རྗེས་མ་དེ་ལ་སངས་རྒྱས་ཀྱི་རེད་ཅེས་དེ་འདྲའི་ལུང་བསྟན་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གལ་སྲིད་སྐབས་དེ་དུས་ཙང་ནས་ཞང་ཚལ་པའི་གི་བཀའ་ནང་བཞིན་བྱས་བྱས་ནམ་མཁའ་འོད་ཀྱིས་བླ་མའི་བཀའ་ལ་བརྩིས་ནས་གདན་ས་དེ་བསྐྱངས་ཡོད་པ་ཡིན་ན། ནམ་མཁའ་འོད་ཁོ་རང་ལ་ཡང་ཕན་པ། ཚལ་པ་བཀའ་བརྒྱུད་ཀྱི་གདན་ས་དང་ཆོས་བརྒྱུད་ལ་ཡང་ཕན་པ། དེ་འདྲ་གི་དགེ་མཚན་མང་པོ་འབྱུང་ཡ་ཡོད་ས་རེད། ཡིན་ན་ཡང་ད་ཕྱོགས་གཅིག་ནས་ཁེངས་སྐྱུང་ཆེ་དྲགས་པ་ཟེར་མ་རེད་པ། ད་ང་བསོད་ནམས་དམན་པ་ཡིན་ཞེས་པའི་གསུངས་རྗེས་ཁེངས་སྐྱུང་ཆེ་དྲགས་པ་ཟེར་ན་ཡང་འགྲིག་གི་འདུག་ཡང་ཕྱོགས་གཅིག་ནས་ད་སྒྲུབ་པ་ཉམས་ལེན་རང་ལ་ཡང་རྩལ་འདོན་གནང་དགོས་དགོངས་བྱས་ནས་དེ་འདྲས་ཀྱི་ད་ཨུ་ཚུགས་རུ་ཞུ་ཨུ་ཚུགས་རུ་གང་ལ་གང་འཚམ་ཡོད་པ་ཡིན་དུས་ཙང་ནས། ཨ་ནི་ནམ་མཁའ་འོད་ཀྱི་བླ་མའི་བཀའ་གལ་ཆེན་པོ་དེ་ཨ་ནི་ག་རེ་སྒྲུབ་མ་ཐུབ་པ་བྱས་བྱས། ཨ་ནི་ཐ་མ་ཐ་མ་དེ་ལ་ཡང་རང་གཞན་ཚང་མ་ལོག་ལ་ཡང་གྱོང་ཕོག་པ་འདྲ་པོ་བྱུང་འདུག་བ། ཨ་ནི་ཕག་གྲུ་བཀའ་བརྒྱུད་ཀྱི་བཀའ་བརྒྱུད་དེ་ཨ་ནི་ཕྱིས་སུ་ཉམས་རྒུད་རུ་ཕྱིན་ཅིང་ག་ལེ་ག་ལེ་ད་ལྟ་ལྷག་ཡོད་མ་རེད་བ། ད་དེ་ད་ནམ་མཁའ་འོད་གཅིག་པོ་ལ་དེ་ག་རེ་ཞུ་རེད། ཁག་འདྲ་པོ་དེ་ནམ་མཁའ་འོད་གཅིག་པོ་ལ་ད་དཀྲི་ཡ་ཡོད་མ་རེད་བ། ཡིན་ན་ཡང་གང་ལྟར་དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་པ་རེད། ད་ཕག་གྲུ་བཀའ་བརྒྱུད་ཙམ་དུ་མ་ཟད་པའི་གི་ང་རང་ཚོ་སྒྲུབ་བརྒྱུད་བཀའ་མ་ཀམ་ཚང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡིན་ན་ཡང་ཨ་ནི་དེ་འདྲ་བའི་གི་གནས་ཚུལ་དེ་འདྲའི་མང་པོ་བྱུང་ཡོད་རེད། དཔེར་ན། ཞྭ་དམར་སྐུ་ཕྲེང་དང་པོ་རྟོགས་ལྡན་གྲགས་པ་སེང་གེ། རྟོགས་ལྡན་གྲགས་པ་སེང་གེ་དེ་ཨ་ནི་ཆོས་རྗེ་རང་བྱུང་རྡོ་རྗེ་གི་སློབ་མ། སློབ་མའི་གཙོ་བོ་ཅིག་ཆགས་རེད། དེ་ཡང་རང་བྱུང་རྡོ་རྗེ་ཁོང་གིས་ག་རེ་གསུངས་ཡོད་ཟེར་ན། ང་ལས་ལྷག་པ་བསམ་རིན་ཡིན། ང་དང་མཉམ་པ་གྲགས་སེང་ཡིན། ང་ལས་ལྷག་པ་དེ་བསམ་རིན་ཟེར་ཡ་དེ་ཡིན། ང་དང་མཉམ་པ་དེ་ནི་ཉམས་རྟོགས་དེ་ཚོ་མཉམ་པ་དེ་ནི་གྲགས་སེང་ཡིན་གསུངས་བྱས། ད་ག་ད་སློབ་མའི་གཙོ་བོ་ཆགས་ཡོད། ད་དེ་ལ་ཡང་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཡང་། རང་བྱུང་རྡོ་རྗེ་གི་ཐོག་མར་ཁོ་རང་གི་དགོངས་བཞེད་དེ། བསྟན་པ་དེ་ནི་རྟོགས་ལྡན་གྲགས་པ་སེང་གེ་ལ་ཡང་གཏད་དགོས་དགོངས་བྱས་ནས། ཨ་ནི་བདེ་ཆེན་གྱི་གདན་ས་ལ་ཡང་བཀོད་པ་མཛད་ཡོད་མ་རེད། བདེ་ཆེན་ཡངས་པ་བདེ་ཆེན་ཡོད་རེད་བ། ང་རང་ཚོ་དེ་ཕ་གི་བདེ་ཆེན། ག་རེ་ང་ཚོ། མཚུར་ཕུའི་གི་འོག་དེ་ལ་ཡང་། རང་བྱུང་རྡོ་རྗེ་གི་སྒྲུབ་གནས་བདེ་ཆེན་ཡངས་རི་ཟེར་ཡོད་རེད། བདེ་ཆེན་ཡངས་རི་ཟེར་རི་མཐོན་པོ་ཅིག་ཡོད་རེད། དེ་ལ་ཡང་སྔོན་མ་གྲུབ་ཐོབ་མང་པོ་བྱུང་བ་རེད་བ། དེ་ས་དེ་སྒྲུབ་གནས་ཅིག་རེད། སྒྲུབ་གནས་བདེ་ཆེན་ཡངས་རི་ཟེར་ཆོག་བདེ་ཆེན་ཡངས་རི་གི་ཨ་ནི། གདན་ས་ལ་བཀོད་པ་མ་མཛད་པ་བྱས། ཨ་ནི་ད་ག་ནང་བཞིན་གྱི་ཀམ་ག་རེ་ཟེར་བསྟན་པ་གཏད་དགོས་དགོངས་པར། དེ་རྟོགས་ལྡན་གྲགས་པ་སེང་གེ་ཆགས་བསྡད་ཡོད་རེད། དེ་ཡིན་ན་ཁོང་བདེ་ཆེན་ཡངས་རི་གི་གདན་ས་ལ་བཀོད་པ་མ་མཛད་པ་བྱས། ད་དེ་ནས་ཁོང་གི་བཀའ་ཁ་ཅིག་ག་རེ་གནང་ཡོད་རེད་ཟེར་ན། ཁྱོད་རང་སྐམ་པོ་གནས་ནང་ལ་ཡ་འགྲོ་དགོས་རེད་ཅེས་བཀའ་གནང་ཡོད་རེད་བ། སྐམ་པོ་གནས་ནང་དེ་ཁམས་ལ་ཡོད་རེད་བ། དུས་གསུམ་མཁྱེན་པའི་གདན་ས་དང་པོ་དེ་རེད་བ། ད་དེ་སྐམ་པོ་གནས་ནང་ལ་འགྲོ་དགོས་རེད་བཀའ་གནང་ཡོང་དུས་ཙང་ནས་ཨ་ནི། རྟོགས་ལྡན་གྲགས་པ་སེང་གེ་མར་ཕེབས་འགྲོ་དུས་ཙང་ནས་ཨ་ནི་མཚུར་ཕུ་ནས་མར་ཕེབས་འགྲོ་དུས་ཙང་ནས་ཨ་ནི། ཁོང་ལ་བྲན་ཞིག་ཡོད་རེད། བྲན་གཟིམ་སྤྲིན་ཅིག་ཁོང་ཐུགས་མཉེས་པོ་ཅིག་ཡོད་པ་འདྲ་ཕལ་ཆེར། གཟིམ་སྤྲིན་དཀར་པོ་ཅིག་ཡོད་རེད། དེ་མཚུར་ཕུའི་གི་མདའ་དེ་ལ་ཡར་སླེབས་དུས་ཙང་ནས། ད་མཚུར་ཕུའི་མདའ་ཟེར་ན་ད་མཚུར་ཕུ་དེ་ལུང་པའི་ཕུ་ཅིག་དེ་ནས་མར་འགྲོ་དུས་ཙང་ཡང་མཁར་སྟོད་ཟེར་ཡ་གྲོང་ཚོ་ཅིག་ཡོད་རེད། དེང་སང་མཁར་སྟོད་ལབ། མཁར་སྟོད་ཟེར་གྲོང་ཚོ་ཅིག་ཡོད། དེའི་འཁྲིས་དེ་པ་ཅིག་སླེབས་དུས་ཙང་ནས་ཨ་ནི། བྲན་དེ་མར་ལམ་ཁ་གཞུང་ལ་མར་འགྲོ་རོགས་མ་བྱེད་པ་ཅིག་རིའི་སྒང་ལ་ཡར་འཛེགས་སོང་རེད། རིའི་སྒང་ལ་ཡར་འཛེགས་ནས་སུ་གཅིག་གིས་བཀག་མ་ཐུབ་ཅིག་རིའི་སྒང་ལ་ཡར་འཛེགས་འགྲོ་དུས་ཙང་ནས་ཨ་ནི་རི་གཅིག་གི་སྟེང་ལ་ཡར་སླེབས་ནས་ཨ་ནི་དེ་ལ་ཡང་སྤང་ཡོད་པ་བྱས་བྱས། སྤང་སྤྲོ་པོ་རུ་ཅིག་ཡོད་པ་བྱས་ཨ་ནི་ཆུ་མིག་རུ་ཅིག་ཡོད་པ་བྱས་དེའི་རྩ་ལ་ཡར་པའི་ཉལ་བྱས་བསྡད་བསྡད་པ་རེད། ད་དེ་ལ་ཉལ་ཅིག་བསྡད་དུས་ཙང་ཁོ་ཐབས་ཤེས་མ་བྱུང་ཅིག་དེ་ལ་ཡང་ཏོག་ཙམ་ཅིག་སྐུ་ངལ་གསོས་བྱས་ཨ་ནི་གསོལ་ཇ་མཆོད་དེ་འདྲ་གནང་འདུག་བ། ཨ་ནི་དེ་ལ་ཡང་དེ་འདྲ་ཅིག་ལ་ཡང་ཨ་ནི་དེ་ག་རང་ལ་ཡང་གདན་ས་བཏབ་ཡག་བྱས་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ལ་ཡང་མིང་ཁོ་རང་གནས་ནང་ཟེར་བཏགས་པ་རེད། ད་ལྟ་དཔའ་བོ་རིན་པོ་ཆེ་གི་དགོན་པ་ཕྱག་བཏབ་ས་དེ་དེ་ཡིན་པ་རེད། གནས་ནང་ཟེར་བཏགས་དགོས་ཡག་དེ་ད་རང་བྱུང་རྡོ་རྗེ་གིས་སྐམ་པོ་གནས་ནང་ལ་སོང་གསུངས་པ་རེད་བ། ད་ཡིན་ནའི་དེ་བྲོས་ཏེ་འགྲོ་རོགས་མ་བྱས་པ་ཞིག་ཡར་སྒང་ལ་འགྲོ་དུས་ཙང་དེ་ས་ཆ་དེ་ཡག་པོ་རེད་འདུག་དགོངས་བྱས་ཨ་ནི་ད་ག་རང་ལ་ཡར་བཏབ་ཡག་གི་དགོངས་པ་ཅིག་བྱུང་ནས་ཨ་ནི་མཚན་ལ་ཡང་ཨ་ནི་རྟེན་འབྲེལ་གྱི་དབང་གིས་གནས་ནང་ཟེར་བཏགས་པ་ཡིན། བྱས་བྱས་གནས་ནང་ཟེར་བཏགས་བྱས་ད་ག་འདྲ་མཚུར་ཕུའི་གནས་ནང་ཁོ་གཅིག་པོ་ལ་ཡ། ག་རེ་མཚུར་ཕུའི་གནས་ནང་ལ་ཡ་བཞུགས་བྱས་ནས་མར་མུ་མཐུད་ནས་མར་ཁམས་ལ་ཡ་སྐམ་པོ་གནས་ནང་ལ་ཕེབས་མ་ཐུབ་པ་རེད། ཕེབས་མ་ཐུབ་པ་ཡིན་དུས་ཙང་ནས་དེ་རོལ་པའི་རྡོ་རྗེ་ཕལ་ཆེར་ཞལ་མཇལ་ཐུབ་ཡོད་མ་རེད། རོལ་པའི་རྡོ་རྗེ་ཞལ་མཇལ་མ་ཐུབ་པ་རེད། དེ་འདྲ་ཡིན་དུས་ཙང་ནས་རོལ་པའི་རྡོ་རྗེ་གི་དབུ་བླ་ལ་ཕེབས་ཐུབ་ཡོད་མ་རེད། དངོས་གནས་བྱས་པ་ཡིན་ན་རང་བྱུང་རྡོ་རྗེ་གི་དགོངས་བཞེད་དེ་ཨ་ནི་ད་ལྟ་རྟོགས་ལྡན་གྲགས་པ་སེང་གེ་དེ་རོལ་པའི་རྡོ་རྗེ་དབུ་བླ་བྱས་ནས་ཨ་ནི་ག་རེ་ཟེར་དབུ་བླ་ལ་ཕེབས་ཡག་གི་དེ་འདྲའི་དགོངས་བཞེད་རེད་འདུག་བ། ཡིན་ན་ཡང་ད་དེ་ཕེབས་མ་ཐུབ་བྱས། ཕེབས་མ་ཐུབ་པ་དེ་ཡང་རང་བྱུང་རྡོ་རྗེ་བཀའ་བཅག་པའི་རྟེན་འབྲེལ་གྱིས་ཡིན། ད་ནང་བཞིན་གྱི་རང་བྱུང་རྡོ་རྗེ་གིས་བླ་མའི་བཀའ་བཅག་པ་དེ་ལ་བརྟེན་ནས་རང་གི་སློབ་མ་དེ་ཚོས་ཁ་ལ་མ་ཉན་པ་མང་པོ་བྱུང་གསུངས་འདུག་བ། དེ་དུས་ཙང་གནས་ནང་ལ་བཞུགས་བསྡད་པའི་སྐབས་ལ་ཡང་རྟོགས་ལྡན་གྲགས་པ་སེང་གེའི་སློབ་མ་དེ་ཚོ་ཁ་ལ་མ་ཉན་པ་བྱས། རྟོགས་ལྡན་གྲགས་པ་སེང་གེ་ཙམ་དུ་མ་ཟད་པའི་དེའི་གི་སྐུ་ཕྲེང་གཉིས་པ། རྟོགས་ལྡན་མཁའ་སྤྱོད་དབང་པོ། རྟོགས་ལྡན་མཁའ་སྤྱོད་དབང་པོ་སྐབས་ལ་ཡིན་ན་སློབ་མ་དེ་ཚོ་ཁ་ལ་མ་ཉན་པ་མང་པོ་བྱུང་གསུངས་འདུག་བ། ད་དེ་ཡང་སྔར་ཕལ་ཆེར་གྲགས་པ་སེང་གེའི་སྐབས་ལ་ཡང་ཨ་ནི་བླ་མའི་བཀའ་བཅག་པ་དེའི་གི་ཉེས་པ་ཡིན་ས་རེད་ཟེར། ཕལ་ཆེར་དེ་འདྲ་ཅིག་འདུག་བསམ་སོང་། འོ་ད་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་དོན་དག་ཆེ་ཆུང་ག་རེ་ཡིན་མིན་ལ་མ་ལྟོས་པར་བླ་མའི་བཀའ་བཅག་པ་ལ་བརྟེན་ནས་ཆེ་ས་ནས་བཤད་པ་ཡིན་ན་སྡིག་པ་དང་ཉེས་པ་འབྱུང་ཡ་ཡོད་པ། ཆུང་ས་ནས་བཤད་པ་ཡིན་ན་རྟེན་འབྲེལ་ཆ་ངེ་ཆུང་ངུ་དེ་འདྲ་འཁྲུག་ཡ་ཡོད་པ་དེ་འདྲ་གི་ཉེན་ཁ་ཡོད་པ་ཡིན་པ་རེད། ད་ནང་བཞིན་དཔེར་ན་ད་ཡང་སྒྲུང་གཞན་དག་ཅིག་ཡོད། དེ་ག་རེ་ཟེར་ན་སྤོམ་བྲག་པ་ཡོད་རེད་པ། ཀརྨ་པཀ་ཤི་གི་རྩ་བའི་བླ་མ་སྤོམ་བྲག་པ་རེད་པ། སྤོམ་བྲག་པ་ལ་ཡ་ཨ་ནི་ཁོང་གི་རྩ་བའི་བླ་མ་དེ་ག་རེ་ཟེར་ན་འགྲོ་མགོན་རས་ཆེན་རེད་པ། འགྲོ་མགོན་རས་ཆེན་གྱིས་ཨ་ནི་ཁྱོད་རང་སྤོམ་བྲག་པ་དེ་སྤོམ་བྲག་པ་ལ་ཡ་ཁྱོད་རང་སྨར་ཁམས་ལ་མ་འགྲོ་གསུངས་འདུག་སྨར་ཁམས་ལ་མ་འགྲོ་གསུངས་པ་རེད་དེ། ཡིན་ན་ཡང་ཨ་ནི་དུས་ཕྱིས་སུ་འགྲོ་མགོན་རས་ཆེན་དགོངས་པ་རྫོགས་ཚར་བའི་རྗེས་ལ་ཡ་ཨ་ནི་སྤོམ་བྲག་པ་དེ་སྨར་ཁམས་ལ་ཕེབས་འདུག་ཨ་ནི་སྨར་ཁམས་ལ་ཕེབས་པ་ཙམ་གྱིས་བླ་མའི་བཀའ་བཅག་པའི་དབང་གིས་རྟེན་འབྲེལ་འཁྲུགས་ནས་ཨ་ནི་དགོངས་པ་རྫོགས་པའི་སྐད་ཆ་ཞིག་ཡོད་རེད། དེ་ཡང་མི་བསྐྱོད་རྡོ་རྗེའི་ཁྲིད་ཐུང་རྒྱབ་རྩ་ན་གསུངས་འདུག་ཨ། དེ་ག་རེ་གསུངས་ཡོད་ཟེར་ན། སྤོམ་བྲག་པ་དེ་བླ་མ་འགྲོ་མགོན་རས་ཆེན་གྱི་དྲུང་ལ་ཡང་བཞུགས་བསྡད་པའི་སྐབས་ལ་ཡང་ད་ཁོང་སྒྲུབ་པ་བྱེད་དགོས་དགོངས་བྱས་ནས་སྒྲུབ་པ་བྱེད་ས་དེ་སྨར་ཁམས་སྒང་ལ་ཡང་སྒྲུབ་པ་བྱེད་དགོས་དགོངས། སྒྲུབ་པ་བྱེད་གར་འགྲོ་གི་ཡིན་དགོངས་བྱས་ནས་ཨ་ནི་འགྲོ་མགོན་རས་ཆེན་ལ་ཞུས་འདུག་ག་ད་འགྲོ་མགོན་རས་ཆེན་གྱིས་ཨ་ནི་དེ་ཁྱོད་རང་བདུད་ཀྱིས་ཁྱེར་བ་རེད། བར་ཆད་རེད། ད་རེས་མ་འགྲོ་གསུངས་འདུག་ག་ཡིན་ན་ཡང་ད་ཕྱིས་སུ་ཨ་ནི་ཁོང་སྨར་ཁམས་ལ་ཕེབས་འདུག་ཕེབས་བྱས་ནས་ཨ་ནི་དེའི་སྐབས་ལ་ཡང་སྐུ་ཁམས་ཏོག་ཙམ་མ་བདེ་བྱུང་བ་རེད། སྐུ་ཁམས་ཏོག་ཙམ་མ་བདེ་བྱུང་བའི་སྐབས་ལ་ཡང་ཨ་ནི་སྐབས་དེ་དུས་སྤོམ་བྲག་པའི་འཁྲིས་ལ་ཡང་གྲུབ་ཆེན་ཀརྨ་པ་བཞུགས་ཡོད་རེད། ཀརྨ་པ་ལ་ཡང་ཨ་ནི་ད་རེས་སྤོམ་བྲག་པས་ག་རེ་གསུངས་པ་རེད། ད་ད་རེས་ང་ཤི་འགྲོ་གི་རེད། ག་རེ་ཟེར་ན་འགྲོ་མགོན་རས་ཆེན་གྱི་བཀའ་བཅག་པ་ཡིན་དུས་ཙང་དེ་གི་ཡིན་ས་རེད་གསུངས་བྱས་ནས་གང་ལྟར་དགོངས་པ་རྫོགས་རེད། དགོངས་པ་རྫོགས་ཁ་ལ་ཁ་དེ་ལ་ཡ་ཨ་ནི་ཀརྨ་པཀྵི་ལ་ཡ་ཨ་ནི་ཞལ་ཆེམས་ག་རེ་བཞག་གནང་བ་རེད་ཟེར་ན། ཁྱོད་རང་གིས་ངས་ཇི་ལྟར་ལབ་པ་ནང་བཞིན་བྱས་ནས། ངས་གསུངས་པ་ནང་བཞིན་བྱས་ནས་བཀའ་ཇི་བཞིན་དུ་བསྒྲུབས་པ་ཡིན་ན། ཨ་ནི་བླ་མ་རྗེ་བཙུན་བླ་མ་ཐམས་ཅད་མཉེས་པ་ཡོང་གི་རེད། ཁྱོད་རང་ཙམ་དུ་མ་ཟད་པའི་ཁྱོད་རང་གི་སློབ་མ་ཐམས་ཅད་ལ་ཡང་ཨ་ནི་ཁྱོད་རང་དྲན་པ་ཙམ་གྱིས་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་སྐད་ཅིག་ཉིད་དུ་སྩོལ་ཐུབ་པ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་བླ་མ་དང་མི་འབྲལ་བར་འགྲོགས་པར་གྱིས་ཞེས་བྱས་ཏོ་ཞལ་ཆེམས་གནང་། དེ་འདྲ་ཡིན་དུས་ཙང་ནས་ད་སྐབས་དེ་དུས་ཙང་ནས་ད་ལྟ་སྨར་ཁམས་ལ་ཡང་ཕེབས་ཡ། ད་ལྟ་སྤོམ་བྲག་པ་སྨར་ཁམས་ལ་ཕེབས་ཡ་དེ་ག་རེ་ཟེར་ན། འགྲོ་མགོན་རས་ཆེན་གྱིས་སྨར་ཁམས་ལ་མ་འགྲོ་གསུངས་པ་ཙམ་རེད་མ་གཏོགས་པའི་སྨར་ཁམས་དེ་ཆོས་དང་འགལ་བའི་ལུང་པ་དང་པའི་ལུང་པ་སྡུག་ཅག་ཞེ་པོ་ཅིག་ཡིན་པའི་སྐད་ཆ་མ་རེད་པ། ད་ནང་བཞིན་སྤོམ་བྲག་པ་སྨར་ཁམས་ལ་ཡང་ཕེབས་དགོས་ཡག་གི་རྒྱུ་མཚན་དེ་ཡང་ཨ་ནི་འགྲོ་མགོན་རས་ཆེན་གྱི་མཛད་པའི་ལྷག་མ་དེ་འདྲས་ཡང་འཕྲོ་བསྐྱང་དགོས་ཡག་རེད་པ། དེ་འདྲས་ཡོད་ས་རེད་པ། དེ་འདྲས་ཡིན་དུས་ཙང་ནས་ དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ཀུན་སློང་བཟང་པོ་མ་གཏོགས་ཀུན་སློང་ངན་པ་གང་ཡང་ཡོད་མ་རེད། ཀུན་སློང་ངན་པ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་དེ་འདྲ་བའི་གི་ད་རྟེན་འབྲེལ་གྱི་དབང་གིས་ཡང་མཚམས་མཚམས་ཅིག་བླ་མས་མ་འགྲོ་གསུངས་ས་དེ་ལ་ཡང་དཔེ་ཨུ་ཚུགས་བརྒྱབ་ཕྱིན་དེ་འདྲ་བྱས་པ་ཡིན་ན་ཡང་ཁོ་རྟེན་འབྲེལ་ལོག་པ་དེ་འདྲ་ཡོང་ཡག་གི་འདུག་སེ་ཉེན་ཁ་ཡོད་པ་འདྲ། ཕལ་ཆེར་ད་དེ་རིང་འདི་འདྲས་ཅིག་ཞུས་པ་ཡིན་ན་འགྲིག་གི་མེད་འགྲོ་བསམ་དྲན་གི། ད་སང་ཉིན་དེ་ལ་ཡང་རས་ཆུང་པའི་ལོ་རྒྱུས་ཅིག་བཤད་ཡ་ཡོད། རས་ཆུང་པས་བླ་མ་རྗེ་བཙུན་གྱི་ཞལ་ལ་མ་ཉན་པ་བྱས་བྱས། ད་མ་གཞི་ཁོང་བླ་མ་རྗེ་བཙུན་ཞལ་ལ་མ་ཉན་པ་དེ་གཅིག་མ་རེད་གཉིས་མ་རེད། ད་ཁ་ད་མང་པོ་ཡོད་རེད། དེ་ནང་ནས་གཅིག་དེ་ལོ་རྒྱུས་ཅིག་ཡོད་རེད། དེ་ངས་སང་ཉིན་རྗེས་ལ་ཅིག་ཞུ་ན་བསམ་དྲན་སོང་། ལགས་སོ། ད་དེ་རིང་འདི་ག་ཚར་མཚམས་བཞག་པ་ཡིན་ན།